ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989སྤྱི་ཟླ་4པའི་ཚེས་25ཉིན་སྐུ་འཁྲུངས་ཤིང་། འདི་ཚེས་25ཉིན་དེ་རིན་པོ་ཆེ་མཆོག་དགུང་གྲངས་35ལ་ཕེབས་ཀྱི་ཡོད་ཅིང་། ཨ་ནི་ཕྱི་ལོ་1995སྤྱི་ཟླ་5པའི་ཚེས་14ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་ཀྱང་ཉིན་གསུམ་གྱི་རྗེས་ཏེ། ཕྱི་ལོ་1996སྤྱི་ཟླ་5པའི་ཚེས་17ཉིན་ཏེ་རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་ཨ་ནི་བཙན་ཁྲིད་ཀྱིས་ད་བར་གར་སོང་ཆ་མེད་དུ་གྱུར་ནས་ལོ་29འགྲོ་བཞིན་ཡོད་པ་རེད། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་བོད་མིའི་སྒྲིག་འཛུགས་ཀྱི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཨ་ནི་མཛད་སྒོ་སྲུང་བརྩི་གནང་ཡོད་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས། ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་ད་ལྟའི་ཆར་སྐུ་འཚོ་གཞེས་ཡོད་མེད་དང་རིན་པོ་ཆེ་མཆོག་གི་གནས་སྟངས་དེ་ཐུགས་ཚོར་ཡོད་པའི་སྐོར་བཀའ་སློབ་གནང་སོང་། པཎ་ཆེན་སྐུ་ཕྲེང་10པ་ནང་བཞིན་ཉི་འོད་མིག་གིས་མི་མཐོང་བའི་བཙོན་ཁང་ཞིག་ཏུ་བཅུག་ཡོད་དམ། རྒྱ་གཞུང་གིས་ཁོང་ཁ་བ་བུ་ཡུག་འཚུབ་པའི་ལུང་སྟོང་ཞིག་ཏུ་འཁྱག་ལྟོགས་ཀྱི་མནར་གཅོད་བཏང་གི་ཡོད་དམ། ཡང་ན། སྐྲ་བསྒྱུར་ལུས་བསྒྱུར་བྱས་ཏེ་ངལ་རྩོལ་ར་བ་ཞིག་ཏུ་བྲན་གཡོག་གི་ལས་ཀ་བསྐུལ་གྱི་ཡོད་དམ། ལང་ཚོ་དར་ལ་བབས་པའི་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་དེང་སང་དངོས་གནས་སྐུ་གཟུགས་བདེ་ཐང་ངང་བཞུགས་ཡོད་དམ། དྲི་བ་འདི་ལྟར་ལ་ང་ཚོ་ལན་རག་གི་མེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་ཐད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཁག་རེད། ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཁག་བཅས་ལ་ཨ་ནི་དེ་སྔ་རེད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་མུ་མཐུད་ཨ་ནི་འབོད་སྐུལ་ཞུ་བཞིན་ཡོད་པའི་སྐོར་བཀའ་སློབ་གནང་སོང་། པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་རྒྱ་ནག་དམར་གཞུང་གི་བཙན་བཟུང་འོག་ནས་མགྱོགས་མྱུར་གློད་གྲོལ་ཡོང་ཐབས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ཁག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཁང་། གྲོས་ཚོགས་འཐུས་མི་སྒེར་སོགས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་འབོད་སྐུལ་ཡང་ཡང་གནང་ཡོད། ཡང་དེ་རིང་མཛད་སྒོའི་སྟེང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་པ་དེའི་རྒྱུ་མཚན་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ཐེ་བྱུས་ཀྱི་བསམ་བློ་ངན་པ་ཞིག་བཅངས་ཡོད་པའི་ཐད་ཨ་ནི་བོད་མི་ཚོའི་ངོས་ནས་དེ་ལ་ངེས་པར་དུ་ཡིད་གཟབ་གནང་དགོས་པའི་སྐོར་དང་། ད་ག་ནང་བཞིན་གྱི་ད་བར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་སླད་ཨ་ནི་སྐུ་ལས་སྐྱོན་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་སོང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱིས་གདན་ཞུ་གནང་བའི་སྐུ་མགྲོན་གཙོ་བོ་ཨི་སི་ཏོ་ནི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་ཨ་ནི་བཞུགས་སྒར་དུ་ཕེབས་ཡོད་ཅིང་། དེ་རིང་སྔ་དྲོ་ཨ་ནི་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། ཨ་ནི་མཇལ་ཁ་གྲུབ་པའི་རྗེས་ཨ་ནི་མཛད་སྒོ་ལ་ཕེབས་ནས་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་ཡུ་ཀུ་ཀལ་རེད་ལགས་ཀྱིས་ཨ་ནི་བོད་མི་ཚོ་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པའི་སྐོར་གསུང་བཤད་གནང་སོང་། Have had a similar past. ང་ཚོའི་རྒྱལ་ཁབ་དང་བོད་གཉིས་ལ་འདས་ཟིན་པའི་ལོ་རྒྱུས་སྟེང་གནས་སྟངས་གཅིག་མཚུངས་བྱུང་ཡོད་པས། ང་ཚོའི་རྒྱལ་ཁབ་དང་བོད་གཉིས་ཀྱི་མ་འོངས་གནས་སྟངས་དེ་ཡང་གཅིག་མཚུངས་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། དེ་རིང་སྔ་དྲོ་གོང་ས་མཆོག་ལ་མཇལ་ཁ་ཞུས་སྐབས། ངས་གོང་ས་མཆོག་ལ་ད་ལྟ་འཛམ་གླིང་ནང་འགྲོ་བཞིན་པའི་དཀའ་ངལ་དེ་ཚོའི་སྐོར་བཀའ་འདྲི་ཞུས་པར། གོང་ས་མཆོག་གིས་དཀའ་ངལ་དེ་ཚོ་སེལ་ཐབས་ང་ཚོས་ངེས་པར་དུ་བསམ་བློ་རྒྱ་ཆེ་ས་ནས་གཏོང་དགོས་ཞེས་བཀའ་སློབ་སྩལ་སོང་ཞེས་གསུངས་སོང་། དེ་རིང་གཞུང་འབྲེལ་མཛད་སྒོ་གྲུབ་མ་ཐག་ཏུ་ཨི་སི་ཏོ་ནི་ཡ་ནས་ཕེབས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གི་ངོས་ནས་ཨ་ནི་བོད་མི་ལ་རྒྱབ་སྐྱོར་མཚོན་པའི་ཆེད་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་ནས་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།